འོ་ང་ཚོ་སྲོག་བླུ་ཚོགས་པའི་ཚོགས་དགོས་པ་ཡོངས་ལ་འཚམས་འདྲི་ཞུ་ཡ་དེ་དང་། ད་རྒན་ཚེ་ཏོག་ལགས་ཀྱི་འོ་དེ་ཚིག་ཧྲ་དེ་ཚོ་གཏོང་ཚར་ཡིན་ས་རེད། དེ་ནས་མཚམས་དེ་ནས་ད་དེ་རིང་ང་ཚོ་ཡང་དཔེ་ཁྲིད་དེ་དེ་ཚོ་ཅིག་མར་ཐོན་བཞག་ན་བསམ་པ་དེ་འདྲ་ཡིན། ཞུ་དུས་ཙ་ནས་ད། བཀའ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ལ། ཐུན་མོང་ཕྱིའི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཉེ་ལམ་འཕོ་བའི་རིམ་པ་དང་རྣམ་པ་གསུམ་ཡོད་པའི་ནང་ནས་ཐུན་མིན་ནང་གི་སྔོན་འགྲོ་དེ་རེད། དེ་ལ་ཡང་དོན་དག་རྣམ་པ་དྲུག་གི་སྒོ་ནས་གསལ་བཤད་བྱེད་དུ་ཡོད་པའི་ནང་ནས། ཐོག་མ། དེ་ནས་ཁྲིད་རྐང་དང་པོ་ལམ་ཐམས་ཅད་ཀྱི་རྨང་རྡོ་སྐྱབས་འགྲོ་བཤད་པ། ཁྲིད་རྐང་གཉིས་པ་ཐེག་ཆེན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་བཤད་པ། ཁྲིད་རྐང་གསུམ་པ་དེ་ནི་འགལ་རྐྱེན་སྡིག་སྒྲིབ་སྦྱོང་བའི་ཆེད་དུ་རྡོར་སེམས་སྒོམ་བཟླས་བཤད་པ། དེ་ནི་ཁྲིད་རྐང་བཞི་པ་མཐུན་རྐྱེན་ཚོགས་བསགས་པའི་ཆེད་དུ་མཎྜལ་བཤད་པ། དེ་རྣམ་པ་བཞི་པོ་དེ་གོང་དུ་ཞུས་ཚར་ནས། དེ་རིང་ཁྲིད་རྐང་དེ་ནི་ལྔ་པ་དེ་ནི་བདུད་བཞི་ཅིག་ཅར་དུ་བཅོམ་པར་བྱེད་པའི་ཆེད་དུ་ཀུ་སུ་ལའི་ཚོགས་བསགས་འོང་ད། མདོར་ན་རང་གི་ཚེ་ལུས་སྲོག་གསུམ་པོ་འདི་ཡར་གྱི་མཆོད་པ་མར་གྱི་སྦྱིན་པ་བར་དུ་ལན་འཇལ་བ་རྣམ་པ་གསུམ་གྱི་སྒོ་ནས་དེ་ནས་སྤྱོད་ཀུ་སུ་ལའི་ཚོགས་བསགས་བྱེད་རྒྱུ་ཅན་གྱི་འོ་ད་དོན་དག་དེ་རེད། དེ་གི་གོ་དོན་འདྲ་པོ་དེ་ཁ་སང་གོང་ནས་ད་བསྡུས་བསྡུས་ཀྱིས་འོ་ཞུས་ཚར་ནས། དེ་རིང་ད་མར་གཞུང་གི་བཅུད་སོང་དེ་ཁ་ཐུག་འགྲོ་བ་ཞེས་པ་ལ། དེ་ལ་ཀུ་སུ་ལུ་ཞེས་པ་ནི་དེ་ནི་སྤྲང་པོའི་གི་དོན་ཡིན་པས་ན། ཚེ་བློས་གཏོང་གི་ནི་རྣལ་འབྱོར་རི་ཁྲོད་པ་ལྟ་བུའི་ཚོགས་གསོག་པའི་གི་ལོངས་སྤྱོད་གཞན་མི་རྙེད་པ་རྣམས་ཀྱིས་དེ་ནི་དམིགས་པ་ལ་བརྟེན་ནས་རང་གི་ལུས་ཀྱི་མཆོད་སྦྱིན་བྱེད་པ་ཡིན་གསུངས་རེད། ད་རྒྱ་གར་སྐད་དུ་དེ་ནི་སཾསྐྲྀཏ་ཡི་སྐད་ཀུ་སུ་ལུ་ཟེར་གྱི་འདྲ་པོ་དང་ཀུ་ས་ལ་ཟེར་འདྲ་པོ་དེ་སོགས་ཐམས་ཅད་མདོར་ན་བོད་སྐད་དུ་ཚུར་ཁ་ཐུག་དོན་བསྒྱུར་ཐོག་ནས་བཤད་དགོས་པ་ཡིན་ན་ནི་སྤྲང་པོའི་གི་དོན། དེ་འདྲ་ཅིག་ཟེར་གྱི་ཡོད་རེད་གསུངས་ཏེ། སྤྲང་པོ་རྣལ་འབྱོར་པ་ཟེར་མི་དེ་ད་སྤྲང་པོ་དེ་ལ་ཕྱིའི་སྤྲང་པོ་ནང་གི་སྤྲང་པོ་གསང་བའི་སྤྲང་པོ་ཕྱི་ནང་གསང་གསུམ་གྱི་སྤྲང་པོ། ལོངས་སྤྱོད་དེ་སོགས་ཐམས་ཅད་ལ་ཕྱི་ནང་གསང་གསུམ་གྱི་ལོངས་སྤྱོད་དེ་བཞག་ནས་བཤད་རྒྱུ་མང་པོ་ཞེ་དྲག་ཡོད་རེད། ད་ཡོངས་གྲགས་ལྟར་དུ་བཤད་ཀྱང་ཕྱིའི་སྤྲང་པོ་ཟེར་མི་དེ་ཕྱི་གི་རྒྱུ་རྫས་དཔལ་འབྱོར་འདྲ་གང་ལའང་མེད་བཞག་པ་ཅན། འོ་ད་དེ་འདྲའི་ཅིག་གི་སྤྲང་པོ་ཅིག་དེ་ནང་གི་སྤྲང་པོ་ཅི་རེད་ཡོད་མ་རེད། ནང་གི་འབྱོར་པ་བསོད་ནམས་དམིགས་བཅས་ཀྱི་བསོད་ནམས་ཀྱི་ཚོགས་ཀྱི་ཕྱུག་པོ་རེད། དམིགས་མེད་ཡེ་ཤེས་ཀྱི་ཚོགས་ཀྱི་ཕྱུག་པོ་རེད། བསྡད་རྒྱུ་ཅིག་གི་རྣལ་འབྱོར་པ་དེ་སོགས་ཐམས་ཅད་རང་གི་ཚེ་ལུས་ལོངས་སྤྱོད་གསུམ་པོ་འདི་ལ་ཆགས་པ་དང་ཞེན་པ་གཉིས་པོ་དང་ཆགས་ཞེན་དང་སྡང་ཞེན་རྣམ་པ་གཉིས་པོ་དེ་ལ་བརྟེན་ནས་འཁོར་གསུམ་འཁོར་བ་འདི་གྲུབ་འོང་པ་ཡིན་པ་ཅན་གྱི་འཁོར་གསུམ་འཁོར་བའི་གི་སྡུག་བསྔལ་རྒྱུ་འབྲས་གཉིས་པོ་ཡོད་དོ་ཅོག་མ་ལུས་པ་ཐམས་ཅད་དེ། བདག་གཞན་གཉིས་ལ་ཆགས་ཞེན་དང་སྡང་ཞེན་གྱི་ཞེན་འཛིན་འདི་ལ་བརྟེན་ནས་འཁོར་བ་གྲུབ་སོང་བ་ཡིན་པ་ཅན་གྱི་ཐག་དེ་ཆོད། མྱ་ངན་ལས་འདས་པའི་གི་དེ་ནི་ད་ལྟ། འབྲས་བུ་རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་སོགས་པ་དེ་དག་ཐམས་ཅད་མདོར་ན་སྲས་འཕགས་པ་རྣམ་པ་བཞི་ཟེར་འདུག་ཅིག་ཅིང་མྱ་ངན་ལས་འདས་པའི་ཆོས་ཐམས་ཅད་ཚང་མ་དེ། བདག་གཞན་གཉིས་སུ་འཛིན་པ་གི་ཞེན་པ་གཉིས་པོ་ཡོངས་སུ་བཅད་ཟིན་པ་དང་ཆོད་ཟིན་པ་ལས་མྱ་ངན་ལས་འདས་པའི་ཆོས་ཐམས་ཅད་དེ་ལས་བྱུང་ས་ཡིན་པ་ཅན་གྱི་བྱུང་བའི་གི་རྩ་བ་ཅན་ཡིན་པ་ཅན་གྱི་དེ་དེ་ཧ་ཏུ་གོ་བ་བྱས་ནས་དེ་ནི། རྣལ་འབྱོར་རི་ཁྲོད་ཡོངས་སུ་འཛིན་ནས་རང་གི་ཚེ་ལུས་སྲོག་གསུམ་པོ་འདི། ཡར་གྱི་མཆོད་སྦྱིན་ཡར་གྱི་མཆོད་པ་མར་གྱི་སྦྱིན་པ་བར་དུ་དེ་ནི་ལན་འཇལ་བ་རྣམ་པ་གསུམ་གྱི་སྒོ་ནས་དེ་ནི་ཚོགས་བསགས། དམིགས་མེད་ཡེ་ཤེས་ཀྱི་ཚོགས་ལ་དེ་འདྲའི་བསགས་འགྲོ་བསྡད་མི་ཅན་གྱི་རྣལ་འབྱོར་པ་བྱ་བཏང་པ་རི་ཁྲོད་པ་དེ་སོགས་ཐམས་ཅད་ལ་དེ་ནི་སྤྲང་པོའི་རྣལ་འབྱོར་ཟེར་རྒྱུ་དེ་ཀུ་ས་ལ་ཡི་ཡོ་ག་ཟེར་རྒྱུ་འདྲ་བོ་ཅན་གྱི་འོ་དེ་འདྲ་རེད་གསུངས་རེད། བོད་སྐད་དུ་ཚུར་བསྒྱུར་བ་ན་རི་ཁྲོད་པ་ལྟ་བུ་ཚོགས་གསོག་པའི་གི་ལོངས་སྤྱོད། ཕྱི་གི་འབྱོར་རྫས་དཔལ་འབྱོར་ལ་སོགས་པ་ནི་གཞན་གང་ཡང་མེད་བཞག་པ་ཅན་གྱི། དེ་ནང་གི་དམིགས་པ་དང་སྒོམ་པའི་གི་རྟེན་དེ་སོགས་ཐམས་ཅད་ནི་ཧ་ལས་པའི་གི་རྟོགས་པ་མཐོན་པོ་གདེང་དང་ལྡན་པ་ཅན་གྱི་ཡིན་ཚར་བའི་རྒྱུ་མཚན་གྱིས་དེ་རང་གི་ལུས་ཤ་ཁྲག་དང་བཅས་པ་དེ་སོགས་ཐམས་ཅད་ཚེ་ལུས་སྲོག་གསུམ་ག་ཐམས་ཅད་མཆོད་པ་བྱས་ན་བྱེད་ནུས་མཁན། སྦྱིན་པ་བྱས་ན་བྱེད་ནུས་མཁན། ལན་འཇལ་བ་བྱས་བེད་སྤྱོད་གཏོང་ན་བྱེད་ཐུབ་མཁན་ཅིག་གི་རྒྱུ། ད་ཁ་སང་གོང་ནས་ཞུས་པ་ནང་བཞིན་ཅིག་གི་ཞེན་འཛིན་རྣམ་པ་གཉིས་དང་ཆོད་པའི་གི་བདག་མེད་གཉིས་རྟོགས་ཀྱི་དེ་ནི་ཤེས་རབ་དང་ལྡན་པ་ཅན་གྱི། རྐྱེན་དེ་དེ་ནི་ཐབས་གཞན་ཕན་སྙིང་རྗེ་ཆེན་པོ་དང་ལྡན་པ་བྱང་ཆུབ་ཀྱི་སེམས་དང་ལྡན་པ་ཟེར་རྒྱུ་ཅན་འོ་དེ་འདྲའི་ཐབས་ཤེས་གཉིས་ཀྱིས་རང་རྒྱུད་ཡོངས་སུ་བརླན་ཟིན་པ་དང་ཆ་ཚང་ཟིན་པ་ཅན་གྱི་དེ་འདྲ་ཡིན་པའི་རྒྱུ་མཚན་དེ་གིས་ཚེ་ལུས་སྲོག་གསུམ་དེ་གཏོང་ཐུབ་ཀྱི་ཡོད་རེད། ཡར་གྱི་མཆོད་པ་བྱས་ན་གཏོང་ཐུབ་པ་དང་མར་གྱི་སྦྱིན་པ་བྱས་ན་གཏོང་ཐུབ་པ་ཅན། བར་གྱི་ལན་འཇལ་བ་བྱས་ན་ཡང་དེ་འཇལ་ཐུབ་པ་དེ་དེ་དོན་ན་མཐོ་དམན་བར་གསུམ་གྱི་འགྲེང་བུ་ཁག་གསུམ་པོ་ཐམས་ཅད་ལ་དེ་འཇལ་ཐུབ་པ་ཅིག་དེ་འདྲའི་གི་མཆོད་སྦྱིན་བྱེད་འདོད་ཀྱི་ཅིག་དེ་ལ་དེ་ལུས་མཆོད་སྦྱིན་བྱེད་པ་དེ་ལ་ཀུ་ས་ལ་ཡི་ཚོགས་བསགས་ཟེར་རྒྱུ་དང་གཅོད་ཀྱི་གོ་དོན་འདྲ་བོ། ད་རྒྱ་གར་སྐད་དེ་ཁ་ཐུག་ཚུར་བསྒྱུར་ན་སྤྲང་པོའི་རྣལ་འབྱོར་ཟེར་རྒྱུ་དེ་འདྲ་དུ་གོ་འགྲོ་གི་རེད་གསུངས་རེད། དེ་ཡང་དངོས་པོ་གཞན་ཐམས་ཅད་ཀྱང་ནི་རང་གི་ལུས་འདི་ནི་གསོ་བའི་གི་ཆེད་དུ་འབད་རྩོལ་དང་བརྩོན་འགྲུས་གསོག་འཇོག་དང་གཅེས་སྤྲས་སོགས་བྱེད་པ་ཡིན་ལ་གསུངས་ཏེ། དེ་ནི་འཇིག་རྟེན་འཁོར་བ་གི་ད་འཇིག་རྟེན་ཆོས་བརྒྱད་གཙོ་བྱས་པའི་གི་འཇིག་རྟེན་འཁོར་བ་མཐའ་ཡས་པ་མུ་མེད་པ་ཕྱི་སྣོད་ཀྱི་འཇིག་རྟེན་ཁམས་གསུམ་ནང་གི་བཅུད་ཀྱི་སེམས་ཅན་རིགས་དྲུག་དེ་གི་རང་རྒྱུད་ལ་ཡོད་དགོས་པའི་གི་བདེ་སྡུག་གི་ཚོར་བས་བསྡུས་དགོས་པ་མདོར་ན་འཁོར་བ་ལུས་ལོངས་སྤྱོད་ཟེར་འདུག་ཅིག་ཡོད་དོ་ཅོག་མ་ལུས་པ་ཐམས་ཅད་ཚང་མ་དེ་དེ་གང་ནས་བྱུང་རྒྱུ་རེད་ཟེར་ན་རྩ་བ། ད་རང་གི་ཚེ་ལུས་སྲོག་གསུམ་པོ་འདི་ཁོ་ན་ལ་འཛིན་པ་དང་ཞེན་པ་དེ་ཆེ་དྲགས། ཚེ་ལུས་སྲོག་གསུམ་པོ་འདི་ལ་ཞེན་འཛིན་གྱི་ཆགས་ཞེན་དེ་ཆེ་དྲགས་ནས་དེའི་ཆེད་དུ་ལ་དེ་ནས་མི་དགེ་བཅུ་དེ་བྱས། མཚམས་མེད་ལྔ་དེ་བྱས། མི་བསད་དགྲ་འདུལ་གཉེན་སྐྱོང་རྐུ་མ་བརྒྱབ་ཇག་པ་བརྒྱབ་བྱས་ཚད་ཐམས་ཅད་ཀྱི་སྡིག་པ་དེ་རང་ཚེ་ལུས་སྲོག་གསུམ་འདིའི་ཆེད་དུ་རང་བྱས་བསྡད་པ་ཅན་གྱི། དེ་འདྲའི་རྐྱང་རྐྱང་བྱེད་དགོས་པ་དེ་ལ་བརྟེན་ནས་དེ་ནས་ཁམས་གསུམ་འཁོར་བའི་གི་སྡུག་བསྔལ་ཡོ་ལོང་འབར་ཤེས་པ་ལ་ཟད་དུས་རྫོགས་དུས་མེད་པ་ཅིག་འདི་གི་འབྲས་བུ་ཅིག་ལྷུང་སོང་བ་ཅིག་གྲུབ་སོང་བ་ཅིག་དེ་འདྲའི་ཅན་གྱི་རིགས་དེ་ཡོད་པའི་གི་གནད་འགག་དེ་དེ་ཧ་གོ་བ་བྱས་ནས། ད་ཁ་སང་གོང་ནས་གཅོད་ཀྱི་གོ་དོན་བཤད་ནས་གཅོད་བྱ་ངོ་མ་ག་རེ་གཅོད་བྱ་གཅོད་བྱེད་གཅོད་ཚུལ་གསུམ་གྱི་སྒོ་ནས་དེ་གཅོད་ཀྱི་གོ་དོན་སློང་དགོས་ཚུལ་ཁ་སང་གོང་ནས་ཞུས་ཟིན་པ་ནང་གི་གཅོད་བྱ་ངོ་མ་དེ་ད་ཐིག་གི་ཞེན་འཛིན། རང་གི་ཚེ་ལུས་སྲོག་གསུམ་པོ་འདི་ལ་ཆགས་པས་ཞེན་པའི་ཞེན་འཛིན། སྡང་བ་བྱེད་པའི་དགྲ་གནོད་པ་བྱེད་པའི་བགེགས་བར་དུ་གཅོད་པའི་རྐྱེན་ལ་སོགས་པ་དེ་སོགས་ཐམས་ཅད་གཞན་ཕྱོགས་ལ་སྡང་ཞེན་གྱི་དེ་ནི་ཞེ་སྡང་གི་ཀུན་ནས་སྡང་ཞེན་གྱི་ཞེན་པ་དེ་ཆགས་ཞེན་གྱི་ཞེན་པ་དང་སྡང་ཞེན་གྱི་ཞེན་པ་དེ་ཆགས་སྡང་གཉིས་ཞེན་གྱི་ཞེན་པ་འདི་གས་དེ་ནི་རྩ་བ་ཅིག་བྱས་ནས་སྡུག་སྡིག་པ་འཁོར་བ་འདིར་འཁྱམས་སོང་བ་དུས་ད་ལྟ་བར་དུ་བྱུང་ཚད་ཐམས་ཅད་རྩ་བ་དེ་དེ་ཡིན་དུས་གཅོད་བྱ་ངོ་མ་དེ་ད་དེ་གཅོད་ཐུབ་དགོས་ཀྱི་རེད། དེ་གཅོད་ཐུབ་པའི་གཅོད་པ་དེ་ཡིན་ན། ད་ངོ་མ་ཁམས་གསུམ་འཁོར་བའི་གི་སྲོག་རྩ་འཁོར་བའི་འཕྲང་ཐག་ཆོད་ཟེར་རྒྱུ་ཅིག་དེ་རེད་གསུངས་པ་རེད། དེ་ལོངས་སྤྱོད་གཞན་ཐམས་ཅད་ལས་ཀྱང་རང་གི་ལུས་འདི་ནི་གཅེས་འཛིན་ཆེ་བ་ངེས་པས་ན་གསུངས་ཏེ། ད་ཁྱད་པར་དུ་ཞེན་པ་བྱེད་པའི་གི་ཆགས་ཞེན་གྱི་འཛིན་ས་བྱེད་པའི་གི་ད་གཙོ་བོ་དེ་ཚེ་ལུས་སྲོག་གསུམ་པོ་འདི་རེད། རང་གི་ཚེ་དང་ལུས་དང་སྲོག་གསུམ་པོ་འདི་ལ་གཅེས་པར་འཛིན་པ་ཅན་གྱི་འདི་ལ་ཞེན་ཆགས་ཆེ་ས་ཅན་གྱི་ཡུལ་གྱི་ད་གནས་མལ་ལོངས་སྤྱོད་བུ་ཆུང་མ་ལ་སོགས་པ་གཅིག་ཀྱང་མི་སྲིད་པ་ཅན་གྱི་ཡོད་དོ་ཅོག་མ་ལུས་པ་ཀུན་ལས་ཀྱང་ད་ཞེན་འཛིན་ཆེ་ཤོས་དེ་གི་རྩ་བ་ངོ་མ་ཞེན་འཛིན་དེ་དེ་གང་ལ་ཞེན་འདུག་གི་ཡོད་རེད་ཟེར་ན་རང་གི་ཚེ་ལུས་སྲོག་གསུམ་འདི་ལ་ཞེན་འདུག་གི་ཡོད་རེད། དེ་ཡིན་དུས་ཞེན་འཛིན་ཀུན་གྱི་རྩ་བ་དེ་བཅད་སྟངས་འདི་ག་འདྲ་བྱས་ནས་བཅད་དགོས་ཀྱི་རེད་ཟེར་ན། ད་ད་ལྟ་འཕགས་པ་ཨཱརྱ་དེ་བས་གསུངས་པ་ནང་བཞིན་གཅིག་གིས་ཡུལ་ལ་བདག་མེད་མཐོང་བས་ན་སྲིད་པའི་ས་བོན་འགག་པར་འགྱུར་གསུངས་ཏེ། རང་གི་ཚེ་ལུས་སྲོག་གསུམ་པོ་འདི་དག་ཐམས་ཅད་བརྟན་པ་མེད་པ། རྟག་པ་མེད་པ། སྙིང་པོ་མེད་པ། རང་བཞིན་མེད་པ། བདེན་མེད་ཡིན་པ། སྐྱེ་མེད་ཡིན་པ། སྟོང་ཉིད་ཡིན་པ་དེ་འདྲས་ཀྱིས་ཤེས་སོང་ན། དེ་ཁྱོད་ཀྱིས་གཅེས་སྤྲས་ཏེ་ཞེན་འཛིན་བྱེད་སའི་གི་ཡུལ་དེ་སྟོང་ཉིད་དུ་མཐོང་འོང་ན་དེ། ཁམས་གསུམ་འཁོར་བ་འཆིང་བྱེད་གྱུར་པའི་གི་ཞེན་འཛིན་གྱི་རྩ་བ་ཅན་དེ་དེ་སྲིད་པའི་ས་བོན་ངོ་མ་དེ་དེ་ནི་འགག་འགྲོ་གི་རེད་གསུངས་བཞག་པ་ལྟ་བུ་དང་། དཔལ་ལྡན་ཆོས་གྲགས་ཀྱིས་ཚད་མ་གི་སྐབས་སུ་ཡོངས་སུ་གསུངས་ཏེ། དེ་ཡུལ་སུན་ཕྱུང་མེད་པ་ནི་དེ་འཛིན་གྱི་པ་ནི་དེ་ནི་དེ་འཛིན་པ་ནི་ཁེགས་མ་ཡིན་གསུངས་པ་ནང་བཞིན་བྱས་ཏེ་ཡུལ་དེ་སུན་ཕྱུང་དགོས་ཀྱི་རེད་མ་གཏོགས་གྱུར་པའི་གི་བདེན་འཛིན་གྱི་ཡུལ་དེ་སུན་མ་ཕྱུང་ན་བདེན་འཛིན་འགག་ཐབས་མེད་རྒྱུ་དང་། ཞེན་འཛིན་གཅེས་སྤྲས་ཀྱི་ཡུལ་དེ་སུན་མ་ཕྱུང་ན་དེ་ནི། བདེན་འཛིན་གྱི་གཅེས་སྤྲས་ཀྱི་དང་ཞེན་རྟོག་གི་རྟོག་པ་དེ་ཡང་འགག་ཐབས་རྩ་ནས་ཡོད་མ་རེད་གསུངས་པ་ནང་བཞིན་ཅན་གྱི་ད་རྒྱ་བོད་ཀྱི་མཁས་གྲུབ་ཐམས་ཅད་ཀྱི་དགོངས་པ་གནད་འགག་དེ་འདྲས་ཀྱི་ཐུག་བསྡད་ཡོད་པ་དེ། ད་ཞེན་འཛིན་ཁམས་གསུམ་འཁོར་བ་ཀུན་གྱི་རྩ་བ་དེ་ཞེན་འཛིན་འདི་རེད། ཞེན་འཛིན་འདི་གཅོད་པ་ཞེས་པ་ལ་ཞེན་ཆགས་ཀུན་གྱི་རྩ་བ་དེ་ཡུལ་དེ་ད་གང་ལ་འཛིན་འདུག་གི་འདུག་ཟེར་ན་བདག་གི་ཚེ་ལུས་སྲོག་གསུམ་འདི་ལ་འཛིན་བསྡད་པ་ཅན་གྱི་ཡིན་དུས། ད་དེ་རིང་ནས་བཟུང་སྟེ་དེ་བློས་གཏོང་བྱས་ནས་འཛིན་པ་ཐམས་ཅད་ཡོངས་སུ་བཅད་ནས་གང་ལ་འཛིན་ས་བྱེད་པའི་གི་ཡུལ་དེ་ཡ་གི་མཆོད་པ་བྱས་ནས་བློས་གཏོང་བྱས་ནས་བཅད། མ་བསྐུར་སྦྱིན་པ་བྱས་ནས་བཅད། ཕ་གི་ལན་འཇལ་བར་གསུམ་གྱི་སྒོ་ནས་དེ་ནི་བཅད་དགོས་ཀྱི་རེད་ཟེར་ཏེ། ད་ཐད་ཀར་དུ་ངོ་མ་འཁོར་བའི་སྲོག་རྩ་གཅོད་བྱེད་གྱུར་པ་ཅིག་ལ་དེ་ནི་གཅོད་ཟེར་རྒྱུ་ཅན་གྱི་དོན་དག་འདྲ་བོ་དེ་ཡིན་དུས། དེ་ལྟ་བུ་ཅིག་ངེས་པར་དུ་ཤེས་པ་བྱས་ནས་གསུངས་རེད། ཤེས་པས་ན། དེ་ལུས་ལ་གཅེས་འཛིན་བཅད་དེ་མཆོད་སྦྱིན་བྱ་བ་ནི་དངོས་པོ་གཞན་གྱི་མཆོད་སྦྱིན་བྱ་བ་ལས་ལྷག་པར་ཡང་དེ་ནི་ཕན་ཡོན་ཆེ་བ་ཅན་གྱི་ཡིན་གསུངས་ཏེ། ད་ཕྱི་གི་དངོས་པོ་ཅིག་ད་སྟེར་རྒྱུ་ཡོད་རེད་བ། རྒྱུ་རྫས་དཔལ་འབྱོར་བསགས་པའི་རྒྱུ་ནོར་གྱི་ཡ་གི་མཆོད་པ་བྱེད་རྒྱུ། མ་གི་སྦྱིན་པ་བྱེད་རྒྱུ། བ་ལ་བུ་ལོན་འཇལ་རྒྱུ་སོགས་ཡོད་རེད། འོ་དེ་ལས་ནང་ཙམ་ཅིག་གི་རང་གི་བུ་དང་ཆུང་མ། འོ་དབང་པོ་ཡན་ལག་ཤ་ཁྲག་ལ་སོགས་པ་དེ་འདྲའི་གི་མཆོད་སྦྱིན་བྱེད། བསམ་གྱིས་མི་ཁྱབ་པ་ཡོད་རེད་དེ། དེའི་ནང་ནས་ཀྱི་ད་ཁ་སང་ལྷ་དང་མིའི་དཔལ་འབྱོར་ཕུན་སུམ་ཚོགས་པ་མ་སོང་བ་མེད་པ་གསུངས་པ་ནང་གི་སྤྱིར་བཏང་གི་འཇིག་རྟེན་འཁོར་བའི་གི་ཀྱི་ཕྱི་གི་རྒྱུ་རྫས་ཕྱི་གི་དཔལ་འབྱོར་ལོངས་སྤྱོད་དེ་ནང་ཐམས་ཅད་ཀྱི་ཡ་མཆོད་པ་བྱས་པ་ལས་ཀྱང་དེ་ནི་ནང་རང་གི་ཚེ་ལུས་སྲོག་ག་ཟེར་གི་བུ་དང་ཆུང་མ་ལ་སོགས་པ་འདི་སོགས་ཐམས་ཅད་ཀྱི་མཆོད་པ་དང་སྦྱིན་པ་བྱ་རྒྱུ་དེ་དེ་ནི་དགུ་འགྱུར་དང་བརྒྱ་འགྱུར་སྟོང་འགྱུར་གྱི་ཕན་ཡོན་ཆེ་ཚུལ་དང་རླབས་ཆེ་ཚུལ། རང་གི་བུ་དང་ཆུང་མ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་མཆོད་སྦྱིན་བྱས་པ་དེ་ལས་ཀྱང་རང་གི་ཚེ་ལུས་སྲོག་གསུམ་པོ་འདི་གི་ཡ་གི་མཆོད་པར་མ་གི་སྦྱིན་པ་བར་གྱི་བུ་ལོན་བསགས་ཚུལ་དེ་འདྲ་བྱས་ན་ཆོད་ཆེ་ཡ་དང་རྣོ་ངར་ཆེ་བ་ཅིག་དང་། དེ་ནི་བུ་ལོན་ཡིན་ན་བྱུང་འཇོག་ཆེ་བ་ཅན་གྱི། མཆོད་པ་ཡིན་ན་ཡང་ཐུགས་མཉེས་ཆེ་བ་ཅན་གྱི། སྦྱིན་པ་ཡིན་ན་ཡང་ད་དེ་གི་ཅིག་སྦྱིན་པའི་གི་ལོངས་ཡུལ་ཐམས་ཅད་ཚིམ་པ་གསུམ་གྱི་སྒོ་ནས་ཡོངས་སུ་དེ་ནི་བྱུང་ཆེ་བ་ཅན་གྱི་ཕན་ཐོགས་བརྒྱ་འགྱུར་སྟོང་འགྱུར་གྱི་བསྐྲུན་རྒྱུ་མེད་པ་ཅན་གྱི་གི་རླབས་ཆེ་བ་དང་ལམ་མྱུར་བ་ཅན་སྟབས་བདེ་བ་ཅན་ཆོད་ཆེ་བ་ཅན་དེ་འདྲའི་ཅིག་རེད་དེ་ཡོད་རེད་གསུངས་པ་རེད། དེ་ཡིན་ཚུལ་དེ་བོ་ག་ནས་སོང་ཚུལ་ད་ལུང་ལ་བཞག་དུས་ཇི་སྐད་དུ། རྟ་དང་གླང་པོར་སྦྱར་རྒྱུ་ཡིན། བུ་དང་ཆུང་མ་གཏོང་རྒྱུ་ཡིན། ལུས་ཀྱི་མཆོད་སྦྱིན་འབུལ་རྒྱུ་ཡིན་གསུངས་དུས་ཙ་ནས། དཔེ་དང་རྟ་དང་གླང་པོ་ཆེ་ལ་སོགས་པ་དེ་དག་ཐམས་ཅད་སྦྱར་རྒྱུ་ཡིན་གསུངས་དུས། སྤྱིར་བཏང་ང་རང་ཚོ་གི་གཅིག་བསགས་པའི་གི་རྒྱུ་ནོར་པེ་ཤག་འདྲ་པོ་ཅིག་བརྒྱ་ཕྲག་སྟོང་ཕྲག་དེ་འདྲའི་འབུལ་བསྡད་པ་ལས་ཀྱང་རང་གི་རྟ་འདྲ་པོ་དང་རང་གི་གླང་པོ་འདྲ་པོ་དེ་འདྲའི་ཅིག་ཁྱེད་མཆོད་སྦྱིན་བྱེད་དགོས་པ་ན། དེ་ནི་པེ་ཤག་འདྲ་པོ་དེ་བརྒྱ་རེ་མཆོད་པ་བྱས་པ་ལས་ཀྱང་བརྒྱ་འགྱུར་ལས་ཀྱང་དེ་རྟ་དང་གླང་པོ་དེ་སོགས་ཐམས་ཅད་ཀྱི་མཆོད་སྦྱིན་བྱས་པ་དེ་གི་ཕན་ཐོགས་བརྒྱ་འགྱུར་བྱེད་ཀྱི་རེད་གསུངས་པ་རེད། འོ་ད་རྟ་དང་གླང་པོ་ཆེ་ལ་སོགས་པ་བརྒྱ་ཕྲག་རེ་རེ་མཆོད་པ་བྱས་པ་དེ་ལས་ཀྱང་རང་གི་བུ་དང་ཆུང་མ་ལ་སོགས་པ་རེ་རེ་དེ་མཆོད་པ་བྱས་པ་ཡིན་ན་ད་དེ་གི་བརྒྱ་འགྱུར་ལས་ཀྱང་ཡང་ཆེ་འགྲོ་དུས། མདོར་ན་ཅིག་སྒོར་མོ་འདྲ་པོ་སོང་གཏོང་ན་སྟོང་འགྱུར་ལས་ཀྱང་རང་གི་བུ་ཆུང་མ་ཐམས་ཅད་ཀྱི་མཆོད་པ་བྱེད་རྒྱུ་སྦྱིན་པ་བྱེད་རྒྱུ་བ་གྱི་ལན་གསལ་རྒྱུ་དེ་འདྲའི་གི་བྱ་བ་བྱས་པ་ཡིན་ན། དེ་ནི་ཕན་ཐོགས་དེ་ནི་སྟོང་འགྱུར་གྱི་ཆེ་བ་ཅན་གྱི་ཡིན་གསུངས་པ་རེད། འོ་ད་བུ་དང་ཆུང་མ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་མཆོད་སྦྱིན་བྱས་པ་ལས་ཀྱང་རང་གི་ལུས་ཚེ་ལུས་སྲོག་གསུམ་གྱི་དེ་ནི་མཆོད་སྦྱིན་བྱས་པ་དེ་ད་དེ་ནི་འབུམ་འགྱུར་ལས་ཀྱང་གསུངས་ཏེ། ཁྱད་པར་འབུམ་འགྱུར་ལས་ཀྱང་དེ་ནི་རླབས་ཆེ་བ་དང་མགྱོགས་ཆེ་བ་དང་མྱུར་ཆེ་བ་ས་ཆོད་ཆེ་བ་ཅིག་དེ་འདྲའི་ཅན་གྱི་རེད་དེ་ཡོད་རེད་གསུངས་པ་ཡིན་དུས། ལུས་ཀྱི་མཆོད་སྦྱིན་བྱས་པ་ནི་འབུམ་འགྱུར་ཡིན་གསུངས་པ་ཞེས་དང་། དེ་ཡང་མ་གཅིག་ལབ་ཀྱི་སྒྲོན་མའི་ཞལ་ནས་ཀྱང་ནི། ཆགས་མེད་ལུས་སྦྱིན་བྱས་པ་དེ་ནི་ཚོགས་གཉིས་ཡིན་པར་མ་ཤེས་ནས། དེ་ནི་ཕུང་པོ་གཅེས་འཛིན་བྱས་པ་དེ་མ་སྤྲུལ་པའི་སྐུ་ལ་མཐོལ་ལོ་བཤགས་ཞེས་གསུངས་གསུངས་རེད། ཚེ་རབས་ཐོག་མ་མེད་པ་ནས་དུས་ད་ལྟ་ལ་ཐུག་གི་བར་དུ། འཁོར་གསུམ་འཁོར་བ་ཀུན་གྱི་རྩ་བ་དེ་ནི་ཆགས་ཞེན་གཉིས་ཀྱི་འཛིན་པ་འདི་རེད། ཆགས་ཞེན་གཉིས་ཀྱི་ཞེན་འཛིན་བྱེད་པའི་གི་རྩ་བ་གཙོ་བོ་དེ་སུ་རེད་འདུག་ཟེར་ན་རང་གི་ཚེ་ལུས་སྲོག་གསུམ་པོ་འདི་རེད། རང་གི་ཚེ་ལུས་སྲོག་གསུམ་པོ་འདི་དེ་ནི་ཕར་བློས་གཏོང་རྒྱུ་དང་དེ་ལ་ཞེན་འཛིན་བྱེད་རྒྱུ་དེ་བཅད་རྒྱུ་དེ་ཕར་བཞག་ནས་གཞན་ཕ་གི་ནས་དེ་ནི། ཞེན་འཛིན་ཐམས་ཅད་བཅད་རྒྱུ་གི་ཐབས་ཤེས་འཚོལ་རྒྱུ། རང་གི་ཚེ་ལུས་སྲོག་གསུམ་དེ་ལ་ནི་རང་གི་ཚེ་སྲོག་ལས་ཀྱང་ལྷག་པ་ཅིག་གི་གཅེས་འཛིན་ཚུལ་ཞིག་དེ་ལ་ཞེན་འཛིན་གྱི་རྩ་ནས་མི་གཏོང་། དེ་ལས་གཞན་པའི་ཆོས་ཅིག་ལ་ཞེན་པ་སྤྱོད་དགོས་ཀྱི་རེད་ཟེར། ད་ལམ་ནོར་བ་ལ་མཆོངས་དེ་འདྲའི་སོང་བསྡད་པ་ཐམས་ཅད་དུས་དེ་རིང་ནས་བཟུང་སྟེ་མ་སྤྲུལ་པའི་སྐུ་ཐམས་ཅད་ལ་ད་ངོ་མ་མཐོལ་ལོ་བཤགས་ཀྱི་ཡིན་གསུངས་ནས་དེ་འདྲའི་བཤད་འདུག་གསུངས་རེད། ཆགས་མེད་ལུས་སྦྱིན་བྱས་པ་དེ་ཚོགས་གཉིས་ཡིན་པར་མ་ཤེས་ནས་གསུངས། དེ་ག་རེ་བྱས་ནས་མ་ཤེས་པ་རེད་ཟེར་ན། རང་གི་ཆགས་མེད་ཀྱི་ལུས་སྦྱིན་དེ་ད་ཆགས་པ་མེད་པ་ཟེར་དུས་ཉི་མ་རྟག་པར་རེ་བཞིན་བྱས་ནས་ད་ཁ་འདོན་གྱི་ནང་ལོགས་ལ་འདོན་དགོས་ཀྱི་ཡོད་རེད་བ། དགོས་པའི་རྒྱུ་མཚན་དེ་ལ་བརྟེན་ནས་འདི་ལུས་སྦྱིན་དང་སྤྱོད་འདི་དེ་ནས་དེ་སྔོན་འགྲོ་མ་རེད་དེ། སྔོན་འགྲོ་དང་འབྲེལ་ཆེ་བའི་རྒྱུ་མཚན་གྱིས་སྔོན་འགྲོའི་ནང་ལ་བཤད་སྲོལ་ཡོད་འདོན་སྲོལ་ཡོད་ཟེར་དགོས་པ་ཁ་སང་དཔལ་སྤྲུལ་ཚང་གིས་གསུངས་པ་ནང་བཞིན་གྱི་དེ་འདྲ་ཡིན་དུས། དེ་ཉི་མ་རྟག་པར་གྱི་ཆགས་མེད་ཞིག་ད་དེ་ལུས་སྦྱིན་དེ་ཉི་མ་རྟག་པར་འདོན་དགོས། དེ་འདོན་ན། དེ་ནས་ཚོགས་བསགས་སྟངས་དེ་ཁ་སང་ད་ནི་གོང་ནས་བཤད་པ་ནང་བཞིན་བྱས་ནས་རང་གི་ལུས་ཀྱི་མཆོད་སྦྱིན་བྱས་པ་དེ་དགེ་བ་ཡིན་ན་འབུམ་འགྱུར་གྱི་རླབས་ཆེ་ཚུལ་གྱི་དང་གྲངས་མང་ཚུལ་གྱི་ཡིན་ཚུལ་གསུངས་དགོས་པ་དེ། དུས་དེ་དོན་དག་དེ་དུས་ད་ལྟའི་བར་དུ་དེ་མ་ཤེས་ནས། དེ་ཕུང་པོ་ལ་གཅེས་པ་ཡོངས་སུ་འཛིན། ལུས་སྦྱིན་གྱི་དང་སྤྱོད་ལ་སོགས་པ་འདི་སོགས་ཐམས་ཅད་ཀྱི་ཉམས་ལེན་དེ་མ་བྱས། དེ་ནི་ལུས་གསུངས་པ་ཅིག་ཡིན་དུས་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་དུས་ད་ལྟའི་བར་དུ་ལ་འཁོར་གསུམ་འཁོར་བ་ཀུན་གྱི་རྩ་བ་དེ། ཚེ་ལུས་སྲོག་གསུམ་གྱི་གཅེས་སྤྲས་འཛིན་པའི་གཅེས་འཛིན་དེ་ཞེན་འཛིན་དེ་དེ་ནི་གཅོད་མ་ཐུབ་པ་ཡིན་པ་དེ་ད་མཐོལ་ལོ་བཤགས་ཀྱི་ཡོད་གསུངས་ནས། མ་གཅིག་ལབ་སྒྲོན་གྱི་ཞལ་ནས་དེ་འདྲའི་གསུངས་འདུག་གསུངས་པ་རེད། ཞེས་དང་ཞེས་གསུངས། དེ་ཡང་དང་པོ་རང་ཉིད་དམིགས་པ་ལ་ནི་གང་པོ་ཡོད་ན་ནི་རྣམ་ཤེས་དེ་ནི་ནམ་མཁར་སྤར་གསུངས་རེད། ད་དེ་ནས་པ་དེ་ཡང་གསུངས་ཏེ་ད་དེ་གི་གཅེས་འཛིན་སྟོང་པ་ཞིག་པའི་ཆེད་དུ་ཚེ་ལུས་སྲོག་གསུམ་གྱི་མཆོད་སྦྱིན་བྱེད་དགོས་ཀྱི་ཡོད་རེད། ཚེ་ལུས་སྲོག་གསུམ་གྱི་མཆོད་སྦྱིན་བྱེད་སྟངས་དེ་ད་ག་འདྲས་བྱེད་དགོས་ཀྱི་རེད་ཟེར་ན། ད་དང་པོ་རང་ཉིད་དམིགས་པ་འདི་ལས་གཅོད་ཀྱི་ཉམས་ལེན་རྟག་པར་བྱེད་བསྡད་མཁན་ཅན་གྱི་གང་ཟག་ཅན་གང་ཟག་ཕོ་མོ་དེ་འདྲ་ཡིན་ན་ད་དམིགས་པ་ལ་གོམས་ཚར་བ་མཁས་པ་ཆགས་ཚར་རེད། མཁས་པ་ཆགས་ཚར་བ་ཡིན་ན་དེ་འདྲ་ཡིན་ན་ནི་ལམ་སང་ཐད་ཀར་གྱི་ནི་རང་གི་ཚེ་རྣམ་པར་ཤེས་པ་དེ་ལམ་སང་ནམ་མཁའི་ཀློང་ན་ནམ་མཁའི་ཀློང་དུ་ཡར་ཕེབས་ཟེར་བ་ཙམ་གྱིས་ད་ཕ་གི་གི་ངག་འདོན་ནང་ནས་མར་སླེབས་ཀྱི་རེད། ཅི་བྱས་ཅི་མ་བྱས་པ་ནི་ཕེབས་ཟེར་ནས་དེ་ནི་ལུས་གཅེས་འཛིན་བོར་བའི་ལྷ་འདོད་འཁྱམས་ཟེར་ནས་ད་སྙིང་ཐིག་གི་མ། ཁོ་རང་གི་འདོན་ཆ་ནང་ལོགས་དུ་ག་རེ་ཟེར་དགོས་རེད། སྙིང་ཐིག་གི་སྔོན་འགྲོའི་ངག་འདོན་ནང་ནས་མར་སླེབས་སྡོད་རྒྱུ་ཅིག་དེ་རེད། ལུས་སྦྱིན་གྱི་ངག་འདོན། དེ་ཟེར་དུས་ཕེབས་ཟེར་མ་ཐག་ནས་བཟུང་སྟེ་ད་ཕར་སྒྲ་བཤད། ཐབས་ཀྱི་ཡི་གེ་ཕ་དང་ཤེས་རབ་ཀྱི་ཡི་གེ་ཏ་ཕྱི་ལོགས་ཏྲ་གཉིས་པོ་དེ་གཅིག་ཏུ་བསྡམས་དགོས་པ་ཐབས་ཤེས་ཟུང་དུ་འབྲེལ་བའི་གི་ཡི་གེ་དེ་ནི་ཕེབས་ཟེར་བ་ཅན་དེ། ད་དེ་ཟེར་མ་ཐག་ནས་བཟུང་སྟེ་ལ་དེ་ནི་རང་གི་ཚེ་རྣམ་པར་ཤེས་པ་དེ་ནམ་མཁའི་ཀློང་ནས་ཡར་ལ་གཅིག་ཐོད་པའི་གི་དཀྱིལ་ནས་གི་ཡར། རྒྱ་མཐོངས་ཁ་ཕྱེས་པ་ནང་བཞིན་བྱས་ནས་ནམ་མཁའི་ཀློང་ན་ལྷག་གི་གཅིག་ཚེ་སྲོག་རྣམ་པར་ཤེས་པ་ནམ་མཁའི་ཀློང་དུ་ཡར་སྤར་བཞག་རྒྱུ་འདྲ་བོ་དེ་འདྲའི་ཅིག་དམིགས་པ་གཏད་དགོས་ཀྱི་རེད་གསུངས། སྐད་ཅིག་གིས། དེ་ཡར་སྤར་སྤར་ཚར་དུས་ཁོ་ན་ཚེ་རྣམ་པར་ཤེས་པ་དེ་ལམ་སང་མ་ག་རེ་ཟེར་དགོས་རེད། སྐད་ཅིག་གིས་དེ་ནི་ཁྲོས་མ་ནག་མོ་ཟེར་དུས་ཀ་ནས་རྡོ་རྗེ་ཕག་མོ་དང་སྐུ་འདྲ་བ་ཅན་ཅིག་གིས། དེ་ནས་རྡོ་རྗེ་ཕག་མོ་དེ་སྐུ་མདོག་དམར་པོ་རེད། ཁྲོས་མ་ནག་མོ་དེ་ནག་པོ་རེད། ཧ་ལམ་ཁོང་རྣམ་པ་གཉིས་ཕྱོགས་ཕྱོགས་འདྲ་པོ་ཡོད་རེད། སྐུ་མདོག་རེད་མ་གཏོགས་ཁྱོད་པའི་སྐུ་སྐྱེ་མོ་རུས་པའི་རྒྱན་དུ་ལྡན་པ་ཅན་གཅིག་གིས་དེ་ནས་སྐུ་མདོག་ནག་པོ། ཁྲོས་མ་ནག་པོའི་སྐུར་གྱུར་ཏེ་སང་རང་གི་ཚེ་རྣམ་པར་ཤེས་པ་དེ་དེ་ནས་ཡ། ཚངས་པའི་བུ་ག་ནས་ནམ་མཁར་ཡར་སྤར་ཚར་དུས་སྤར་ཚར་བའི་གི་སྐད་ཅིག་ཉིད་དུ་དེ་གི་ཚེ་རྣམ་པར་ཤེས་པ་དེ་དེ་ནི་ཁྲོས་མ་ནག་པོའི་གི་སྐུ་ཡར་གྱུར་སོང་སོང་། རྡོ་རྗེ་ཕག་མོ་སྐུ་མདོག་ནག་པོའི་གི་ཚུལ་ཡིན་པ་ཅན་གྱི་དེ་འདྲའི་གི་རང་གི་དེ་ལ་དེ་ནི་ཁྲོས་མ་ནག་པོའི་གི་སྐུར་གྱུར་སོང་རེད། དེ་འདྲའི་གི་རེད་སོང་བསམ་པ་ལྟ་བུ་ཐད་ཀར་དེ་འདྲའི་ཞིག་ནས་བཤད་དགོས་ན་ཆོག་གི་ཡོད་རེད་སོང་རེད། བཤད་ཀྱང་འདྲ་འདྲ་ཡིན་སོང་རེད། དེ་ལྟར་མིན་ན་གསུངས་ཏེ། ད་གལ་ཏེ་གི་འདི་དམིགས་པ་གཅོད་ཀྱི་དམིགས་པ་དང་ལུས་སྦྱིན་གྱི་དམིགས་པ་འདི་སོགས་ཐམས་ཅད་ཧ་ཅང་གི་གོམས་པ་སྔོན་དུ་འགྲོ་མ་བསགས་པའི་གི་མཁས་པ་དམན་པའི་ཅིག་རྗེས་ནས་བློ་རིམ་པ་བཞིན་དུ་སྦྱོང་དུ་དགོས་མཁན་ཅིག་དེ་སོགས་ཐམས་ཅད་འདྲ་ཅིག་ཡིན་ན་ནི་ཡང་རིམ་པ་བཞིན་དུ་གསུངས་རེད། དེ་ལྟར་མིན་ན་གསུངས་པའི་སྐད་ཆ་དེ་རིང་མཁས་པ་མིན་པའི་གང་ཟག་ཐམས་ཅད་ཀྱི་དབང་དུ་གཏོང་བྱ་རྒྱུ་རེད། དེ་ནི་རང་གི་སྙིང་དབུས་སུ་སེམས་རྣམ་པར་ཤེས་པའི་གི་ངོ་བོ་མ་གཅིག་ཁྲོས་མ་ནག་མོ་ག་ཐག་ལིང་ངེ་རེ་ཡོད་པ་ཅིག་དེ་ནི་མེ་ཡིས་གསུངས་པ་རེད། དེ་རིམ་པ་བཞིན་དུ་ཡར་སྨྲས་ཡོང་དུས་གང་ལས་རང་གི་སེམས་ཉིད་གསུང་དགོས་ཀྱི་སེམས་རྣམ་པར་ཤེས་པ་ཚེ་སྲོག་རྣམ་པར་ཤེས་པ་ག་རེ་ཟེར་ན་འདི། གང་ལ་གནས་བསྡད་རེད་ཟེར་ན་ཡིན་རང་གི་དེ་ནི་གི་སྲོག་པ་རྩ་ཟེར་བ་ནང་གི་ཅིག་དེ་སྙིང་ག་གི་ད་ལྟ་གི་སྙིང་གི་སྙིང་འབྲས་ཀྱི་དཀྱིལ་དུ་དེ་གནས་བསྡད་ཡོད་རེད་བ་གསུངས་རེད། རང་གི་སྙིང་གི་དབུས་སུ་གསུངས་རེད། དེ་སེམས་རིག་རྣམ་པར་ཤེས་པའམ་ཚེ་སྲོག་རྣམ་པར་ཤེས་པ་ཟེར་འདུག་ཅིག་ཚེ་དང་སྲོག་དང་རྣམ་པར་ཤེས་པ་གསུམ་པོ་དེ་ད་རྟེན་བརྟེན་པའི་ཚུལ་དུ་བྱས་ཏེ་བསྡད་ཟེར་ནས་ཁོང་གཅིག་གང་ལ་ཡོད་ན་གང་ཡོད་པས་ཡོད་མཉམ་མེད་ན་མེད་མཉམ་ཅན་གྱི་ཚེ་ལུས་སྲོག་གསུམ་མཉམ་དུ་གནས་བསྡད་པ་ཅིག་དེ་རེད། དེ་ལྟ་བུ་གི་དེ་ནི་སེམས་རྣམ་པར་ཤེས་པ་དེ་ངོ་བོ་དེ་དེ་ནི་མ་གཅིག་ལབ་ཀྱི་སྒྲོན་མ་གསུངས་ཏེ་ད་ཆོས་སྐུ་གི་གནས་ན། དེ་ནི་ཀུན་ཏུ་བཟང་མོ་ལ་སོགས་པ་དང་ལོངས་སྐུ་གི་གནས་ན་དེ་ནི་ཁྲོས་མ་ནག་མོ། སྤྲུལ་སྐུ་གི་གནས་སུ་དེ་ནི་མ་གཅིག་ལབ་ཀྱི་སྒྲོན་མ་གསུང་ག་ཅིག་མདོར་ན་མ་གཅིག་ལབ་སྒྲོན་དེ་དེ་ནི་ཁྲོས་མ་ནག་མོའི་གི་སྤྲུལ་སྐུ་ཡིན་ཚུལ། འོ་ད་ལོ་རྒྱུས་གསུང་ཡོད་པ་དེ་ལྟ་བུ་དེ་གསུམ་པོ་ཅིག་ཁྱད་པར་དེ་ནི་ཆོས་ལོངས་སྤྲུལ་གསུམ་གྱི་ཁྱད་པར་རེད་མ་གཏོགས་ངོ་བོ་གཅིག་པ་རེད། འོ་དེ་ཡིན་པའི་རྒྱུ་མཚན་གྱིས་རང་གི་སེམས་ཉིད་ཀྱི་ངོ་བོ་དེ་ལ་མ་གཅིག་ལབ་ཀྱི་སྒྲོན་མ་གི་མ་ལབ་སྒྲོན་གྱི་ངོ་བོ་ལ་ཡར་རེད་དེ་བསམ། མ་གཅིག་ལབ་ཀྱི་སྒྲོན་མ་ཟེར་མི་དེ་ཕྱག་གཡས་པས་འདྲ་མ་རུ་ཁུར་བ། གཡས་པས་ནི་སྐྱབས་ཀྱི་རྐང་དུང་ཁུར་བསྡད་པའི་ཅིག་ནི་གར་སྟབས་ཀྱི་ཚུལ་དུ་སོང་སྟེ་རྐང་པ་གཡས་པ་ས་ལ་གདན་གྱི་གཡོན་པས་ནམ་མཁའི་སྐར་ལ་ལྡིང་སྟབས་ཀྱི་ཚུལ་དུ་ཡར་མཚན་མའི་གནས་སུ་བཀུག་བསྡད་པ། འོ་ད་དེ་འདྲའི་ཅན་གྱི་རང་བཞིན་ད་སྐུ་འདྲ་དང་པར་དེ་སོགས་ལ་བལྟས་ན་ཤེས་ཀྱི་རེད། དེ་འདྲའི་ལྟ་བུ་ཅིག་གར་སྟབས་ལིང་ངེར་ཡོད་པ་ཅན་ཅིག་གིས་རང་གི་སེམས་ཉིད་ཀྱི་ཚེ་ལུས་སྲོག་གསུམ་པོ་དེ། ད་ཚེ་ལུས་སྲོག་གསུམ་ཟེར་ན་སེམས་རིག་རྣམ་པར་ཤེས་པ་དང་ཚེ་སྲོག་རྣམ་པར་ཤེས་པ་འདི། མ་གཅིག་ལབ་སྒྲོན་གྱི་ངོ་བོར་དེ་འདྲའི་ཡར་གྱུར་ཏེ་བསམ་པ་ཅིག་གི་དམིགས་པ་དེ་བཟུང་སོང་རེད། དེ་མཚོན་ན་དེ་མ་གཅིག་ལབ་སྒྲོན་ཡར་གར་སྟབས་ལིང་ངེར་བཞེངས་བསྡད་པ་དེ་གི་ཕྱག་གཡས་ཀྱི་ནང་ལ་ག་རེ་བསྣམས་བསྡད་རེད་ཟེར་ན་གྲི་གུག་ནམ་མཁའ་ལ་འཕྱར་ཞིང་གསུངས་ཏེ། གྲི་གུག་ཟེར་བ་དེ་ཡ་གི་གི་ཡུ་བའི་རྩེ་མོ་ལ་རྡོ་རྗེ་ཡུ་བ་ཅན་ཡིན་བསྡད་པ་ཅན་ཅིག་དེ་ནི་བ་གི་གི་སོ་ཡོད་ས་དེ་ནི་སྟ་རེ་སོ་འདྲ་པོ་ཅན་ཅིག་ལ་དེ་ལ་གྲི་གུག་ཟེར་ནས། ད་མཁའ་འགྲོ་མ་དྲག་མོའི་གི་མཁའ་འགྲོ་མ་ཐམས་ཅད་ཚང་མའི་གི་ཕྱག་གཡས་པའི་ནང་ལ་གྲི་གུག་བསྣམས་འདུག་ཅིག་དེ་དེ་ལ་ཟེར་གི་རེད། ཕྱག་མཚན་གྲི་གུག་དེ་ནི་ནམ་མཁའ་ལ་ཡར་འཕྱར་ནས་སུ་ལ་ཐུག་ན་རྔེག་ཆོག་ཆོག་སུ་ལ་ཐུག་ན་རྒྱབ་ཆོག་ཆོག་ཚུལ་དུ་བྱས་ཏེ་ནམ་མཁའ་ལ་འཕྱར་བསྡད་པ་དེ་འདྲའི་ཅན་གྱི་མི་ཡིན་གསུངས་རེད། དེ་འདྲའི་ཅན་གྱི་ཡོད་རེད་གསུངས་རེད། མ་གཅིག་ལབ་སྒྲོན་གྱི་ཕྱག་གཡས་པའི་ནང་གྲི་གུག་བསྣམས་པ། དེ་ནས་ཕྱག་གཡས་པའི་གི་ནང་ལ་ཐོད་ཁྲག་ཐུགས་ཀར་འཛིན་པ་གསུངས་ཏེ། ཐོད་ཁྲག་ཐུགས་ཀར་འཛིན་པ་དེ་དག་དང་ནི། ངོ་བོ་མ་གཅིག་ཁྲོས་མ་ནག་མོ་གསུངས་འདུག་ཙང་ད་ངོ་བོ་མ་གཅིག་མ་གཅིག་ལབ་ཀྱི་སྒྲོན་མ་དེ་ཆོས་ལོངས་སྤྲུལ་གསུམ་པོ་དེ་རེད། ད་ངོ་བོ་མ་གཅིག་ལབ་ཀྱི་སྒྲོན་མ་གསུངས་འདུག་མ་གཅིག་ལབ་སྒྲོན་ཡིན་ན་ཡང་རྣམ་པ་ཁྲོས་མ་ནག་མོ་གསུངས་འདུག་ད་གིན་གོང་ནས་རིམ་པ་བཞིན་དུ་ད་ཕཊ་ཟེར་མ་ཐག་ནས་བཟུང་སྟེ་རང་གི་ཚེ་རྣམ་པར་ཤེས་པ་ནམ་མཁའི་ཀློང་དུ་ཡར་སྤར་ནས་ལམ་སང་དེ་ཁྲོས་མ་ནག་པོའི་སྐུར་གྱུར་སོང་བ། འོ་ད་དེ་ནང་གི་ཅན་གཅིག་གི་ངོ་བོ་མ་གཅིག་ལབ་སྒྲོན་གྱི་ཡིན་པ་ཅན་གཅིག་དང་། དེ་གི་ད་རྣམ་པ་དེ་དེ་ཁྲོས་མ་ནག་པོ་རྡོ་རྗེ་ཕག་མོ་སྐུ་ནག་པོར་གྱི་སྐྱེ་མོ་རུས་པའི་གི་རྒྱན་དུ་ལྡན་པ་ཅན་གྱི་ལིང་ངེར་ཡར་འགྲེང་བསྡད་པ་ཅན་གྱི་དེ་འདྲའི་བསམ་གཏོང་དགོས་ཀྱི་ཅིག་དེ་གི་ཕྱག་གཡས་པའི་དེ་ནི་གྲི་གུག་དེ་ནི་གཡས་པས་ཐོད་ཁྲག་འཛིན་པ་གསུངས་ཏེ། ཐོད་པ་མི་མགོ་གླེན་པ། ཐོད་པ། མི་ཐོད་ཀྱི་དེ་ཡང་ཁྲག་གི་གོང་ནས་ཡར་འཕྱུར་བསྡད་པ་ཅན་གྱི་དེ་འདྲའི་གཅིག་གི་རང་གི་ཅན་གྱི་ཕྱག་གཡས་པས་དེ་ནི་རང་གི་ཐུགས་ཀའི་མཚམས་སུ་ལ་ཚུར་བཀུག་ནས་དེ་འཛིན་བསྡད་ཡོད་པ་ཅན་གྱི་འོ་དེ་འདྲའི་གཅིག་ནི་དམིགས་པ་གསལ་བཏབ་དགོས་རེད་གསུངས་རེད། གཡས་ཐོད་ཁྲག་ཐུགས་ཀར་འཛིན་པ་གསུངས་རེད། ཐོད་ཁྲག་ཟེར་དུས་ཐོད་པ་ཁྲག་གི་གང་བསྡད་པ་དེ་ལ་ཐོད་ཁྲག་ཐུགས་ཀར་འཛིན་གསུངས་ཏེ། ཁོང་རང་གི་ཐུགས་ཀར་ཚུར་དེ་ནི་གཏོད་པའི་ཚུལ་དུ་བྱས་ནས་འཛིན་བསྡད་རྒྱུ་གཅིག་དེ་རེད། དེ་ནས་རྣ་ཏོག་གཡས་སུ་ཕག་ཞྭ་ནག་པོའི་ངུར་སྒྲ་སྒྲོག་པ་ཁྲོ་མོའི་གི་ཆ་བྱད་ཅན་དེ་ལྟ་བུ་ཞིག་ཤེས་གསུངས་རེད། ད་ ད་རྣ་བ་དང་རྣ་ཏོག་གཡས་ཟེར་དུས་རང་གི་རྣ་བ་གཡས་པའི་གི་སྟེང་གི་ཡ་གི་གི་དབུ་ཡི་སྤྱི་གཙུག་སྤྱི་གཙུག་གི་སྟེང་ནས་སུ་ལག་པ་གཡས་པ་རྣ་ཕྱོགས་གཡས་པའི་གི་ཕྱོགས་ཀྱི་སྟེང་ཡིན་ན་ལ། དེ་ནས་ཚུར་ཁ་གཡས་ཕྱོགས་ལ་གདོང་བསྡད་པ་ཅིག་གི་ཕག་གི། དེ་ནས་ཕག་མགོ་ནག་མོ་གསུམ་གྱི་ཕག་ཞྭ་ནག་པོ་ཟེར་གྱི་ཕག་མགོ་ནག་པོ་དེ་འདྲ་ཡོད་པ་ཅན་གྱི་གསུངས། རྡོ་རྗེ་ཕག་མོའི་གི་སྟེང་དུ། འོ་རྡོ་རྗེ་ཕག་མོའི་གི་དབུ་གཙུག་ཏུ་ཡོད་བསྡད་པའི་ཕག་མགོ་དེ་དེ་གཅིག་པ་རེད། ཕག་མགོ་ནག་པོ་ཅན་གྱི། ཕག་མགོ་ནག་པོ་གི་ནི་དེ་ནི་སྐད་སྒྲ་དེ་སོགས་ཐམས་ཅད་ངུར་སྒྲ་སྒྲོག་པ། ཕག་ངུར་བསྡད་པའི་གི་ངུར་སྒྲ་སྒྲོག་བསྡད་པ་ཅན་གྱི། འོ་ད་དེ་སོགས་ཐམས་ཅད་ཁྲོ་མོའི་གི་དེ་ནི་གཅེར་བུ་རུས་པའི་གི་རྒྱན་དང་ལྡན་པ་ཅན་གྱི་དུར་ཁྲོད་རོལ་པའི་གི་ཆས་ཐམས་ཅད་དུ་བརྒྱན་བསྡད་པ་ཅན་གྱི་དེ་འདྲའི་ཅན་གྱི་སྐུ་ཞིག་དེ་ནི་གན་ཡོད་བསམ་པ་རང་གི་སེམས་ཉིད་རྣམ་པར་ཤེས་པ་དེ། འོ་ད་དེ་འདྲའི་ཅིག་དེ་ཡར་གྱུར་ཐལ་བསམ་པ་བྱས་པའི་དེ་མེ་ཡིས་གསུངས་པ་རེད། དེའི་རྗེས་ནས་དེ་ཕ་གི་གི་འདོན་ཆ་ནང་ནས་མར་ལ་ལུགས་བཞིན་གྱི་ངག་འདོན་ནང་ལ་སླེབས་འོང་རེད། ཕཊ་ཟེར་དུས་ཙ་ནས་རིམ་པ་གི་འདི་ཅིག་བརྗོད་པའི་གི་ཚེ་ན། དེ་ནས་རྩ་དབུ་མའི་གི་ནང་བརྒྱུད་དེ་སྤྱི་བོའི་གི་ཚངས་པའི་གི་བུ་ག་ནས་ནི་རྒྱང་གིས་འཐེན་པའི་གི་མོད་ལ། དེ་ནི་རང་གི་ལུས་དེ་ཉིད་རོ་རུ་གྱུར་ནས་ལན་གཅིག་འགྱེལ་གསུངས་དུས་ཙ་ནས། ད་རང་གི་སེམས་ཉིད་རྣམ་པར་ཤེས་པ་དེ་དེ་འདྲའི་ཅིག་གི་རྡོ་རྗེ་ཕག་མོ་ནག་མོ་རྡོ་རྗེ་ཁྲོས་མ་ནག་པོའི་གི་སྐུར་ཡོངས་སུ་གྱུར་ཚར་བ་དེ། མིག་ཚེ་མཚམས་དེ་ན་ལ་དེ་ནི་ཕཊ་སྒྲ་ཅིག་བརྒྱབ་འོང་དུས་དེ་རང་གི་ཚེ་རྣམ་པར་ཤེས་པ་ཁྲོས་མ་ནག་པོའི་སྐུར་ཡོངས་སུ་གྱུར་པ་དེ་རང་གི་རྩ་དབུ་མའི་ནང་ནས་ཡར་རྒྱང་སེར་ཡར་དབུ་ཡི་གཙུག་ནས་ཡར་ལ་དེ་ནི་གར་ས་གི་སྤྱི་གཙུག་གི་ཚངས་པའི་བུ་ག་ནས་ཡར་ལ་ཕྱི་ལ་འཐེན་ནས། ཕྱིར་འཐེན་ཚར་དུས་རང་གི་ཚེ་རྣམ་པར་ཤེས་པ་ཕྱིར་འཐེན་པ་ད་གཅིག་པ་རེད། རང་གི་ཚེ་དེ་ཁྲོས་མ་ནག་པོའི་སྐུ་གྱུར་ཚར་རེད། ཁྲོས་མ་ནག་པོ་ཕཊ་སྒྲ་སྒྲོག་པ་ནས་བཟུང་སྟེ་སྤྱི་གཙུག་གི་མཐོངས་ནས་ཡར་ལ་ཕྱིར་འཐེན་ཚར་རེད། ཕྱིར་འཐེན་ཚར་དུས་རང་རང་སོ་སོ་ད་སྲོག་ཏུ་བྲལ་ཚར་དུས་ཤི་འགྲོ་གི་རེད་བ། དེ་ནས་ལུས་དེ་རོ་རེད་ནས། རོ་གི་ནང་ནས་སྲོག་དེ་ཕྱིར་འཐེན་ཚར་མ་བཟུང་དུས་ལུས་རོ་གྱུར་ཚར་རེད། ལུས་རོར་འགྱུར་ཚར་དུས་ཙ་ན་རོ་ལངས་འདུག་ཐུབ་གི་མ་རེད་བ། དེ་ལས་ངན་ཕྱི་ལོགས་ལ་གན་རྐྱལ་བྱས་ནས། འགྱེལ་འདི་གསུངས་པ་ཅན་གྱི་དེ་འདྲའི་མ་གསུངས་དང་གསུངས་རེད། ལུས་ཀྱི་རང་གི་ལུས་དེ་སྲོག་ཏུ་བྲལ་ཚར་དུས་ལུས་དེ་རོ་རེད་ནས་ལས་ངན་ཕྱིར་འདི་གསུངས་པ་ཅན་ལས་གན་རྐྱལ་བྱས་ནས་འདི་གསུངས་པ་ཕྱི་རྒན་ཁ་འདི་གསུངས་པ་དེ་འདྲའི་གསུངས་ན་དང་གསུངས་རེད། འདི་གསུངས་བསམ་ནས་དེ་ལ་དམིགས་པ་སྟེ། དེ་ཡང་ད་ལྟའི་གི་ལུས་འདི་ལྟ་བུ་མ་ཡིན་པ་འཆི་བ་འཚོ་བ་སྣོན་པ་སྟོང་གསུམ་རྒྱ་ཆེན་དུ་མཉམ་པ་ཅིག་ཏུ་སྒོམ་གསུངས་རེད། ད་དེ་གི་རོ་ཐུབ་ཚར་དུས་དེ་གི་ད་ག་རེ་བཟོ་དགོས་ཀྱི་ཡོད་རེད་དེ་རེད། ད་ཡ་གི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཡ་གི་གི་མགྲོན་པོ་ཐམས་ཅད་མཆོད་པ་བྱས་ན་ལུས་ཤ་ཁྲག་གི་ཡོངས་སུ་ཚིམ་ཐུབ་མཁན་དང་ངང་ཐུབ་མཁན་གྱི་དགོས་ཀྱི་ཡོད་རེད། འོ་མ་གིར་གྱི་སྦྱིན་པ་གཏོང་ས་གྱུར་པའི་སྤྱིར་རིགས་དྲུག་གི་འགྲོ་བ་ཁྱད་པར་སྡང་བ་བྱེད་པའི་དགྲ་གནོད་པ་བྱེད་པའི་བགེགས་བར་དུ་གཅོད་པའི་རྐྱེན་འབྱུང་པོ་གི་ལྷ་ཚོགས་འདྲེ་བོ་ཆེ་ལ་སོགས་པ་ཐམས་ཅད་ཡོངས་སུ་རྫོགས་པ་ཚིམ། བཟའ་བ་ཤ་གི་ངང་ཐུབ་མཁན་བཏུང་བ་ཁྲག་གི་ཚིམ་ཐུབ་མཁན་ཅན་གྱི་དེ་འདྲའི་གི་རང་བཞིན་གྱི་དགོས་ཀྱི་ཡོད་རེད། དེ་ནང་བཞིན་གྱི་བར་དུ་བྱེད་པའི་མགྲོན་ཟེར་དུས་དེ་ལས་ཚེ་རབས་ཐོག་མེད་ནས་དུས་ད་ལྟ་དེ་རིང་ལ་ཐུག་གི་བར་དུ། དེ་ནས་ཤ་ལན་ལ་ཤ་སྲོག་ཁྲག་ལན་ལ་ཁྲག་སྲོག་ལན་ལ་སྲོག་གི་ལན་ཆགས་ཐམས་ཅད་ཀྱི་བུ་ལོན་ཐམས་ཅད་ཡོངས་སུ་སོད་ནུས་པ་ཅན་གྱི་བྱང་ནུས་པ་ཅན་གྱི་རང་གི་དགོས་ཀྱི་ཡོད་རེད། དེ་ཡིན་པའི་རྒྱུ་མཚན་ད་འདི་གི་ལུས་འདི་ནི་ཆུང་ཐེངས་ཀྱི་ཁོ། ད་དེ་གི་ཡ་གི་མཆོད་པ་དུ་བྱེད་པའི་གི་ཡ་གི་གི་མགྲོན་པོ་མ་གི་གི་མགྲོན་པོ་བར་གྱི་མགྲོན་པོ་དེ་ནས་མཐོ་དམན་བར་གསུམ་གྱི་མགྲོན་གསུམ་པོ་ཐམས་ཅད། དེ་ནས་ཚིམ་ཐུབ་མཁན་ཅིག་དེ་མེད་པ་ཡིན་དུས་ཙང་དེ་འདྲའི་ད་ལྟའི་གི་ལུས་ཕུང་པོ་ལྟ་བུ་ཆུང་ཆུང་ཅིག་དེ་འདྲའི་སྒང་ན་འགྲིག་གི་མ་རེད་བསམ་རེད། རོ་ཁྱོད་ཚ་ཁྱོད་དུ་རོ་ཆེན་པོ་ལ་དཔེ་མ་སྲིད་འཆི་བ་འཚོ་བ་སྟོབས་དང་ལྡན་པ་ཅན་གྱི། སྣུམ་དང་ལྡན་པ་ཅན་གྱི་ཟེར་དུས་ཙང་ནི་ད་ཅི་ཤ་དགོས་ལ་ཤ་ཚིལ་དགོས་ལ་ཚིལ་ཚང་མ་ཁྲག་དགོས་ལ་ཁྲག་གི་ཐམས་ཅད་ཚང་མ་ཡོངས་སུ་ཚིམ་ནུས་མཁན་ཅིག་གི་ཆེན་པོ་མང་པོ་རྒྱགས་པ་འོ་ད་དེ་འདྲའི་ཅིག་སྟོང་གསུམ་གྱི་རྒྱ་ཆེན་དང་མཉམ་པ་ཅན་གྱི། ཀྱི་རོ་དེ་ཆེ་ཐིག་ཁོ་ནས་ཕར་ཅིག་བཞག་དགོས་ན་སྟོང་གསུམ་པོ་འདི་སྣོད་དུ་བྱས་ན་དེའི་ནང་ལ་མ་ཤོང་བསྡད་མཁན་གྱི་བཟོ་འདྲ་པོ་ཅན་གྱི། དེ་འདྲའི་གི་རོ་ཆེན་པོ་ཅན་དུ་འགྱུར་ཏེ་བསམ་པ་བྱེད་དུ་མཉམ་པར་བཞག་ནས་ད་དེ་ལ་སྒོམ་གང་ཐུབ་བྱེད་དུ་དམིགས་པ་བཟུང་གསུངས་པ་རེད། མཉམ་པ་བྱེད་དུ་སྒོམ། ད་ཐམས་ཅད་དུ་གསུངས་པ་གི་མཐོ་དམན་བར་གསུམ་གྱི་མགྲོན་པོ་ཁག་གསུམ་ཁག་གི་ཐམས་ཅད་ཡོངས་སུ་རྫོགས་པ་ཚིམ་ཐུབ་མཁན་དང་རྒྱགས་ཐུབ་མཁན་འགྲངས་ཐུབ་མཁན་དེ་འདྲའི་གི་རང་གིས་སྒོམ་ཚར་སོང་དུས་དམིགས་པ་ཟིན་ཚར་མཚམས་ལ་དེ་ནས་ཡང་དམིགས་རིམ་ཐམས་ཅད་རིམ་པ་བཞིན་དུ་ཡར་སྤར་ནས། དེ་ནས་རང་ཉིད་མ་གཅིག་ཁྲོས་མ་ནག་མོ་གསལ་བའི་གི་ཕྱག་གཡས་ཀྱིས་གསུངས་དུས། རང་གི་སེམས་རིག་རྣམ་པར་ཤེས་པ་ཚེ་སྲོག་རྣམ་པར་ཤེས་པ་དང་བཅས་པ་འདི། ཁྲོས་མ་རྡོ་རྗེ་ཁྲོས་མ་ནག་པོའི་གི་རང་གི་རེད་ཚར་བ། ད་ཁྲོས་མ་ནག་མོ་རེད་ཚར་བ་དེ་གི་ད་རྗེས་ནས། རང་གི་ལུས་ཤ་ཁྲག་དང་བཅས་པ་ཐམས་ཅད་བཙོ་རྒྱུ་ཡོད་ན་བཙོ། བསྲེག་རྒྱུ་ཡོད་ན་བསྲེག། འོ་ཡ་ད་དུམ་བུ་ཞིག་བགོ་བཤའ་བརྒྱབ། ཤ་ཤ་ཞིག་ཁྲག་ཁྲག་ཞིག་ཚིལ་ཚིལ་ཞིག་ཚང་མ་ཐམས་ཅད་ཡ། མཆོད་པ་བྱས་ནའང་བྱེད་མཁན་དེ་རང་གི་ཚེ་སྲོག་རྣམ་པར་ཤེས་པ་རྡོ་རྗེ། དེ་ནི་ད་ལྟ་ཁྲོས་མ་ནག་པོ་རེད་བསྡད་པའི་དེ་རེད། བྱེད་པ་པོ་དེ་མཆོད་པ་བྱེད་པ་པོ་དེ་རེད། མ་གི་སྦྱིན་པར་གཏོང་ན་གཏོང་མཁན་ཐམས་ཅད་ཡང་སྐྱེ་སྟོབས། གཞན་གསུམ་གྱི་ཐོག་གི་ནི་གཞན་གསུམ་གྱི་ཐོག་གི་ལས་བྱེད་མཁན་དེའོ་དེ་རེད། ཁྲོས་མ་ནག་མོ་དེ་རེད། རང་གི་ཚེ་སྲོག་ཁྲོས་མ་ནག་མོའི་སྐུ་གྱུར་བསྡད་པ་དེ་རེད། བར་དོར་བུ་ལོན་འཇལ་ཚད་ཐམས་ཅད་རང་གི་ཚེ་སྲོག་རྣམ་པར་ཤེས་པ་དེ་ཁྲོས་མ་ནག་མོའི་སྐུར་གྱུར་ག་གི་དེ་གི་འཇལ་དགོས་ཀྱི་ཡོད་རེད། དེ་བྱེད་པ་པོ་གི་ལས་བྱེད་པ་པོ་འདྲ་ཅིག་ཆགས་བསྡད་ཡོད་རེད། དཔེར་ན་མཆོད་དཔོན་འདྲ་བོ་ཅན་གྱི། དེ་ཆགས་བསྡད་ཡོད་པ་དེ་གི་ཁྲོས་མ་ནག་མོ་གི་དེ་ནི་དེའི་ལས་དེ་བྱེད་དགོས་དུས་ལས་ཀ་ཐམས་ཅད་བྱེད་ཡོང་དུས་ཕྱག་གཡས་ཀྱི།